This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གསན་མཁན་རྣམ་པ་ལོ་སར་བཟང་ང་། ང་ལྕགས་མོ་མཚོ་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོ་སྐད་ཀྱི་ལས་རིམ་ད་ལྟ་འགོ་འཛུགས་རྒྱུ་ཡིན། དེ་རིང་ནི་བོད་རྒྱལ་ལོ་2145། རབ་གནས་ས་ཁྱི་ལོའི་བོད་ཟླ་དང་པོའི་ཚེས་3་དང་སྤྱི་ལོ་2018་ལོའི་སྤྱི་ཟླ་2་པའི་ཚེས་18་རེས་གཟའ་ཉི་མ་རེད། གཞུག་ནས་ངས་རླུང་འཕྲིན་གསན་མཁན་རྣམས་ལ་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་དང་བཅས། དེ་རིང་གི་ལས་རིམ་ཁག་ངོ་སྤྲོད་དང་གསར་འགྱུར་བྱ་རྒྱུ་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ལྷོ་ཨ་ཧྥེ་རི་ཀའི་སྲིད་འཛིན་གསར་བ་བདམས་ཐོན་བྱུང་བར་འཚམས་འདྲི་གནང་བའི་གནས་ཚུལ་དང་བཅས་དེ་རིང་གི་གསར་འགྱུར་ཁག་དང་། དེ་ནས་ས་གནས་ཀྱི་གནས་ཚུལ་ཞིག་དང་། ད་ལོ་བོད་རྒྱལ་ལོ་2845་རབ་གནས་ས་ཁྱི་ལོ་གི་བོད་ཀྱི་ལོ་སར་དེ། བོད་ཆོལ་གསུམ་གཞིས་བྱེས་ཡོངས་ཀྱི་ས་ཁུལ་གང་ས་ལ་ཧ་ལམ་སྟབས་གཅིག་ཏུ་འཁེལ་ཡོད་པས། གཞིས་བྱེས་བོད་མི་ཡོངས་རྫོགས་ལོ་སར་དགའ་སྟོན་ལ་རོལ་བཞིན་པ་ལྟར། དེ་རིང་སྤྱི་ཟླ་2་པ་གི་ཚེས་པ་16་བོད་ཟླ་དང་པོ་གི་གནམ་ལོ་གསར་ཚེས་ཀྱི་ཉིན་མོ་འདིར། བཙན་བྱོལ་བོད་མིའི་ལྟེ་གནས་དང་གོང་ས་སྐྱབས་མགོན་ཆེན་པོའི་བཞུགས་སྒར། རྒྱ་གར་རྡ་རམ་ས་ལ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཡང་ཐོག་ཏུ་ཡང་། གོང་ས་ཆེན་པོའི་སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་མཁན་སློབ་འདུས་མང་དང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་སོགས་མཛད་གཙོ་རྣམ་པ་གདན་འཛོམས་ཀྱིས། མ་གཅིག་དཔལ་ལྡན་ལྷ་མོ་དང་བོད་སྐྱོང་ལྷ་སྲུང་སྤྱི་ལ་མཆོད་གཏོར་གྱིས་མཚོན། ལོ་སར་ཚེས་པ་1་གི་ཚེས་གཏོར་འབུལ་གནང་མཛད་སོང་། ད་མཐའ་མ་དེར་འཇིགས་བྲལ་གློག་བརྙན་ཕབ་སྐྲུན་མཁན་ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་ལགས་ཀྱིས་ཨ་རིའི་གྲོས་ཚོགས་དང་ཕྱི་སྲིད་ལྷན་ཁང་སོགས་སུ་བོད་ནང་གི་གནས་སྟངས་སྤྱི་དང་ནང་སྒོས་ཆབ་སྲིད་བཙོན་པ་ཚོར་འཕྲད་བཞིན་པའི་དཀའ་ངལ་ཞིབ་བརྗོད་གནང་ཡོད་པ་དང་། ཁོང་གིས་མུ་མཐུད་དུ་དཀའ་སྡུག་དེ་དག་འཛམ་གླིང་སྟེང་ཁྱབ་བསྒྲགས་གང་ཡོང་བྱ་རྒྱུ་ཡིན་ཞེས་གསུངས་ཡོད་པའི་ཐད་གནས་ཚུལ་ཕྱོགས་བསྡུས་བྱས་པ་ཞིག་དང་བཅས་དེ་རིང་གི་ལས་རིམ་ཁག་གསན་རོགས་གནང་། གསན་མཁན་རྣམ་པ། ང་ལྕགས་མོ་མཚོ་ཡིན། སྔོན་ན་དེ་རིང་གི་གསར་འགྱུར་བཤད་རྒྱུ། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས་ལྷོ་ཨ་ཧྥེ་རི་ཀའི་སྲིད་འཛིན་གསར་བ་བདམས་ཐོན་བྱུང་བར་འཚམས་འཕྲིན་གནང་འདུག་ལྷོ་ཨ་ཧྥེ་རི་ཀའི་སྲིད་འཛིན་ཇེ་ཁབ་ཟུ་མ་ལ་ལྐོག་ཟ་སོགས་ཀྱི་གནད་དོན་གྱི་རྐྱེན་གྱིས་སྲིད་འཛིན་གྱི་ལས་གནས་ནས་དགོངས་པ་ཞུ་དགོས་བྱུང་རྗེས། སེ་རིལ་ར་མ་ཧྥོ་ཟ་ལྷོ་ཨ་ཧྥེ་རི་ཀའི་སྲིད་འཛིན་དུ་བདམས་ཐོན་བྱུང་ཡོད་པར་སྲིད་སྐྱོང་བློ་བཟང་སེང་གེ་མཆོག་ནས་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུས་ཡོད་པ་རེད། སྲིད་སྐྱོང་མཆོག་གི་འཚམས་འཕྲིན་དེའི་ནང་སྐུ་ཞབས་སེ་རིལ་ར་མ་ཧྥོ་ས་མཆོག་ལྷོ་ཨ་ཧྥེ་རི་ཀའི་སྲིད་འཛིན་དུ་བདམས་ཐོན་བྱུང་བར་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་ཞུ་རྒྱུ་དང་ཆབས་ཅིག་མ་འོངས་ལས་དོན་སོགས་ལམ་ལྷོང་ཡོང་བའི་སྨོན་འདུན་ཞུ་རྒྱུ་ཡིན་ཞེས་དང་། དེ་སྔོན་ཁོང་གིས་ལྷོ་ཨ་ཧྥེ་རི་ཀ་དེ་བཞིན་གཞི་རྩའི་ཁྲིམས་ལུགས་ཧ་ཅང་སྔོན་ཐོན་དང་འདྲ་མཉམ། རང་དབང་གི་རྒྱལ་ཁབ་ཅིག་ཡིན་པའི་སྐོར་གྱི་གསུང་བཤད་གནང་བར་གསན་རྒྱུའི་གོ་སྐབས་བྱུང་བའི་སྐོར་དྲན་གསོ་གནང་ཡོད་པ་རེད། གསར་དུ་བདམས་ཐོན་བྱུང་བའི་ལྷོ་ཨ་ཧྥེ་རི་ཀའི་སྲིད་འཛིན་སེ་རིལ་ར་མ་ཧྥོ་ས་མཆོག་ནི་ལྷོ་ཨ་ཧྥེ་རི་ཀའི་སྲིད་འཛིན་དམ་པ་ནེལ་སན་མན་དེ་ལ་གི་གྲོགས་པོ་ཐག་ཉེ་བོ་ཡིན་པ་མ་ཟད། ལྷོ་ཨ་ཧྥེ་རི་ཀའི་ནང་ལྐོག་ཟ་རུལ་སུངས་ཀྱི་གནད་དོན་ཐོག་ཁ་གཏད་ཀྱི་ལས་དོན་ཤུགས་ཆེ་སྤེལ་མཁན་ཞིག་ཀྱང་ཡིན་པ་རེད། དེ་བཞིན་སྲིད་སྐྱོང་བློ་བཟང་སེང་གེ་མཆོག་ནས་ད་རེས་ལྷོ་ཨ་ཧྥེ་རི་ཀའི་ནང་ཕྱོགས་ཕེབས་གནང་བ་བརྒྱུད་ནས་སེམས་འགུལ་ཧ་ཅང་ཆེན་པོ་ཐེབས་པའི་ཚོར་བ་བྱུང་ནས། ལྷོ་ཨ་ཧྥེ་རི་ཀའི་ནང་དེ་ལྟར་གྱི་ཞི་བའི་ཐོག་ནས་འཕེལ་རྒྱས་ཤུགས་ཆེན་འགྲོ་བཞིན་པ་དེས་བོད་ཀྱི་གནད་དོན་དེ་ཡང་ཞི་བའི་ཐོག་ནས་སེལ་མ་ཐུབ་པ་ཞིག་མེད་པའི་སྐོར་སོགས་གསུངས་ཡོད་པའི་སྐོར་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱའི་ཐོག་གནས་ཚུལ་བཀོད་འདུག་བོད་ཀྱི་རྒྱལ་ས་ལྷ་སའི་གཙུག་ལག་ཁང་གི་ཆ་ཤས་ལ་མེ་སྐྱོན་ཤོར་བའི་གནས་ཚུལ་ཐོན་ཡོད་པ་རེད། སྤྱི་ཚེས་17་ཉིན་གྱི་ཕྱི་དྲོར་བོད་ཀྱི་རྒྱལ་ས་ལྷ་སའི་བར་སྐོར་ནང་མེ་སྐྱོན་བྱུང་བའི་གནས་ཚུལ་སྤྱི་ཚོགས་དྲ་རྒྱ་ཁག་ནང་འདྲ་པར་དང་བརྙན་པར་མང་བོ་ཞིག་ཐོན་ཡོད་པ་ལྟར། ཁ་ཤས་ཀྱིས་གཙུག་ལག་ཁང་གི་གམ་གྱི་དགེ་འདུན་པའི་སྡོད་གནས་སུ་མེ་སྐྱོན་བྱུང་བ་ལས་གཙུག་ལག་ཁང་རང་མིན་པ་དང་། ཡང་ཁ་ཤས་ཀྱིས་དེའི་ཉེ་ཁུལ་གྱི་མ་ཎི་ཁང་ཡིན་པ་སོགས་བརྗོད་བཞིན་ཡོད་ན་ཡང་། བརྙན་པར་མང་བོ་ཞིག་ཐག་རིང་ནས་བླངས་ཡོད་པར་བརྟེན། ལྷ་ལྡན་གཙུག་ལག་ཁང་གི་ཕྱོགས་ཡིན་པ་ལས་ས་གནས་ངེས་གཏན་ད་ལྟའི་བར་ཤེས་རྟོགས་བྱེད་ཐུབ་མེད། འདི་ག་རླུང་འཕྲིན་ཁང་ནས་ལྷ་སར་རྩད་གཅོད་སྐབས་སུ་མེ་སྐྱོན་བྱུང་མ་ཐག་གཙུག་ལག་ཁང་གི་གཡས་གཡོན་ཉེན་རྟོག་པས་བཀག་སྡོམ་བྱས་ནས་གནས་ཚུལ་དངོས་ཤེས་རྟོགས་དཀའ་བ་དང་། མེ་སྐྱོན་ཐོག་མར་བྱུང་ཁུངས་འདྲ་མིན་གསུང་མཁན་ཡོད་ཀྱང་། སྤྱི་ཚོགས་དྲ་རྒྱའི་ཐོག་བརྗོད་པའི་ནང་གཙུག་ལག་ཁང་གི་སྐུ་རྒྱབ་ཀྱི་རྨེའུ་རུ་རྙིང་བའི་འཁྲིས་ཀྱི་མ་ཎི་ཁང་དུ་མེ་སྐྱོན་ཐོག་མ་བྱུང་བར་བརྗོད་ཀྱི་ཡོད། ཡང་ཁག་ཅིག་གིས་གཙུག་ལག་ཁང་གི་རྒྱབ་ཀྱི་སྒོ་ར་ཆུང་ཆུང་དེར་མེ་འབར་བ་གསུང་གི་ཡོད། དེ་ནི་གཙུག་ལག་ཁང་གི་དགེ་འདུན་པའི་གྲྭ་ཤག་ཡིན་པར་གསུང་མཁན་ཡང་ཡོད། འདི་ནས་གནས་ཚུལ་རྩད་གཅོད་ཀྱིས་ཤེས་རྟོགས་བྱུང་བའི་ནང་མེ་སྐྱོན་ཐོག་མ་གཙུག་ལག་ཁང་གི་ལྷ་མོ་དྲག་མོ་ཁང་ནས་བྱུང་བའི་སྐོར་གསུངས་འདུག། ཡང་རྒྱ་ནག་གཞུང་འབྲེལ་ཤིན་ཧྭ་གསར་སྤེལ་ཁང་གིས་སྤྱི་ཟླ་2པའི་ཚེས་17ཉིན་གྱི་དགོང་མོ་དུས་ཚོད་6ར་སྐར་མ་40འི་ཐོག་ལྷ་ལྡན་གཙུག་ལག་ཁང་གི་ཆ་ཤས་ལ་མེ་སྐྱོན་བྱུང་བ་དེ་ལམ་སང་མེ་གསོད་ལས་དོན་སྤེལ་ཏེ་མི་ལ་གནོད་འཚེ་བྱུང་མེད་པ་དང་། བོད་རང་སྐྱོང་ལྗོངས་ཀྱི་དམར་ཤོག་དྲུང་ཆེ་ཝུའུ་དབྱིན་ཇེ་དེའི་ཐོག་མེ་སྐྱོན་བྱུང་སར་འབྱོར་ནས་ལས་དོན་ལ་བཀོད་འདོམས་བྱས་ཡོད་ཚུལ་དང་། ད་ལྟ་མཐའ་འཁོར་གྱི་སྒྲིག་གཞི་རྒྱུན་ལྡན་ཡིན་པའི་སྐོར་གནས་ཚུལ་ཐུང་ཐུང་ཞིག་སྤེལ་ཡོད་པ་རེད། ཡིན་ན་ཡང་རྒྱུ་དངོས་ལ་གྱོང་གུད་ཇི་ཙམ་ཐེབས་ཡོད་མེད་ད་ལྟ་གསལ་ཁ་མེད་པས། གཙུག་ལག་ཁང་ནང་རྩ་ཆེའི་སྐུ་གསུང་ཐུགས་རྟེན་མང་བོ་ཡོད་པས་བོད་མི་ཚོས་སེམས་ཁྲལ་ཆེན་པོ་བྱེད་བཞིན་ཡོད་པ་རེད། རྒྱ་ནག་དང་ར་ཤི་ཡ་སོགས་ཀྱིས་རྒྱལ་སྤྱིའི་ནང་ངར་ལྕགས་དང་ཧ་ཡང་གི་དངོས་ཟོག་ཚད་མེད་ཚོང་འགྲེམས་བྱེད་ཀྱི་ཡོད་པར་བརྟེན། རྒྱལ་སྤྱིའི་ནང་ངར་ལྕགས་དང་ཧ་ཡང་གི་དངོས་ཟོག་ཐོན་འབབ་མང་བའི་དཀའ་ངལ་སེལ་རྒྱུའི་ཆེད། དམིགས་བསལ་ཨ་རིའི་རྒྱལ་ནང་གི་བདེ་འཇགས་ལས་དོན་ལ་ཉེན་ཚབས་མི་ཡོང་རྒྱུའི་ཆེད་དུ། རྒྱ་ནག་དང་ར་ཤི་ཡའི་ངར་ལྕགས་དང་ཧ་ཡང་གི་དངོས་ཟོག་ཚོང་འདྲེན་བྱེད་རྒྱུར་འགག་སྒོ་དཔྱ་ཁྲལ་འཕར་མ་རྒྱག་རྒྱུ་ཨ་རིའི་ཚོང་དོན་ལྷན་ཁང་གིས་ཚེས་16ཉིན་ཨ་རིའི་གཞུང་ལ་བསམ་འཆར་བཏོན་ཡོད་པ་རེད། ཨ་རིའི་ཚོང་དོན་ལྷན་ཁང་གི་བསམ་འཆར་དེའི་ནང་ཨ་རིའི་སྲིད་འཛིན་ཌོ་ནལ་ཌི་ཁྲོམ་ཕུ་གིས་འཛིན་པའི་ཨ་རི་ཨང་དང་པོ་ཞེས་པའི་ཚོང་དོན་སྲིད་ཇུས་འོག་ཕྱི་རྒྱལ་གྱི་དངོས་ཟོག་རིགས་ལ་ཨ་རིའི་ནང་ཚོང་འབྲེལ་ཤུགས་ཆེ་བྱ་རྒྱུར་རྡུང་རྡེག་གཏོང་རྒྱུའི་གོ་སྐབས་ཤིག་ཡིན་ན་ཡང་། རྒྱལ་ཁབ་ཁེར་རྐྱང་ཐོག་དམིགས་ཡུལ་ཡོད་པའི་འཁོན་ལན་སློག་རྒྱུའི་བསམ་འཆར་དེ་རིགས་ཀྱིས་ཚོང་དོན་དམག་འཁྲུག་བྱུང་སྲིད་པའི་ཉེན་ཚབས་ཡོད་པ་གནས་ཚུལ་ནང་བཀོད་འདུག། ཨ་རིའི་ཚོང་དོན་ལྷན་ཁང་གི་དྲུང་ཆེ་ཝེ་བེར་རོ་ཛི་ཡིས་ཨ་རིའི་སྲིད་འཛིན་ལ་ཕུལ་བའི་ཟླ་བ་སྔོན་མ་དང་ཚེས་16ཉིན་གྱི་ཚོང་དོན་སྙན་ཐོ་དེའི་ནང་གོང་བརྗོད་རྒྱ་ནག་དང་ར་ཤི་ཡ་གཙོ་བྱས་པའི་ཕྱི་རྒྱལ་ཡུལ་གྲུ་ཁག་གིས་ཨ་རིའི་ནང་ངར་ལྕགས་དང་ཧ་ཡང་གི་དངོས་ཟོག་ཚོང་འདྲེན་བྱ་རྒྱུའི་ཐོག་འགག་སྒོ་དཔྱ་ཁྲལ་འཕར་མ་རྒྱག་རྒྱུའི་བསམ་འཆར་བཀོད་ཡོད་ལ། བསམ་འཆར་དེའི་ནང་འདེམས་ཀ་ཁ་ཤས་བཏོན་ཡོད་པའི་ནང་ངར་ལྕགས་རིགས་ཨ་རིའི་ནང་ནང་འདྲེན་བྱེད་མཁན་གྱི་ཕྱི་རྒྱལ་གྱི་ཡུལ་གྲུ་ཚོར་འགག་སྒོ་དཔྱ་ཁྲལ་བརྒྱ་ཆའི་24ཙམ་རྒྱག་རྒྱུ་དང་། དེ་བཞིན་རྒྱ་ནག་དང་ར་ཤི་ཡ་དེ་མིན་ཡུལ་གྲུ་ཁག་གསུམ་ནས་ཧ་ཡང་གི་དངོས་ཟོག་ཨ་རིའི་ནང་ནང་འདྲེན་བྱ་རྒྱུར་འགག་སྒོ་དཔྱ་ཁྲལ་བརྒྱ་ཆའི་7.7ཙམ་འཕར་མ་རྒྱག་རྒྱུ་ཡིན་པའི་སྐོར་བརྗོད་ཡོད་པ་རེད། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ཡིན། ང་ལྕགས་མོ་མཚོ་ཡིན། གཞུག་ནས་མུ་མཐུད་དུ་དེ་རིང་གི་གསར་འགྱུར་བཤད་རྒྱུ། ཨ་རིའི་མཚོ་ཐོག་དམག་དཔུང་གི་དཔོན་རིགས་ནས་རྒྱ་ནག་གི་མཚོ་ཐོག་ཏུ་མིས་བཟོས་གླིང་ཕྲན་གསར་རྒྱག་གི་ལས་གཞི་དེ་རིགས་ཀྱིས་ཨ་རིའི་ལྷོ་རྒྱ་ནག་རྒྱ་མཚོའི་ཐོག་གི་བདེ་འཇགས་སྐོར་གཡེང་སོགས་ཀྱི་ལས་དོན་ལ་འགྱུར་བ་གང་ཡང་གཏོང་ཐུབ་རྒྱུ་མིན་པའི་སྐོར་གསུངས་འདུག། ཧྥི་ལི་པིན་ནང་རྟེན་གཞི་བྱས་པའི་ཨ་རིའི་མཚོ་ཐོག་དམག་དཔུང་གི་དམག་དཔུང་མཐོ་གྲས་ཤིག་གིས་གསར་འགོད་པས་རྒྱ་ནག་གིས་ལྷོ་རྒྱ་ནག་རྒྱ་མཚོའི་ཐོག་མིས་བཟོས་གླིང་ཕྲན་གསར་རྒྱག་གི་གནད་དོན་ཐོག་བཅར་འདྲི་བྱེད་སྐབས། དམག་དཔོན་དེས་ཨ་རིའི་མཚོ་དམག་གིས་མཚོ་ཐོག་དང་མཁའ་དབྱིངས་ནས་ལྷོ་རྒྱ་ནག་རྒྱ་མཚོའི་རྒྱལ་སྤྱིའི་ཐིག་མཚམས་མཚོ་ཁུལ་དུ་བདེ་འཇགས་སྐོར་གཡེང་གི་རྒྱུན་ལྡན་ལས་དོན་ལོ་70ཙམ་རིང་སྤེལ་ཡོད་པ་དང་། དེས་དེའི་མངའ་ཁུལ་གྱི་བདེ་འཇགས་ལ་འགན་ལེན་བྱས་ནས། ཨེ་ཤེ་ཡའི་ཡུལ་གྲུ་ཁག་དང་ཨ་རིའི་བར་དཔལ་འབྱོར་གྱི་གལ་འགངས་ཆེ་བའི་ཚོང་དོན་ལམ་བུར་འགོག་རྐྱེན་མེད་པའི་གནས་སྟངས་ཤིག་བསྐྲུན་ཡོད་ལ། རྒྱལ་སྤྱིའི་ཁྲིམས་ལུགས་ནང་ང་ཚོས་ལྷོ་རྒྱ་ནག་རྒྱ་མཚོའི་རྒྱལ་སྤྱིའི་ས་ཐིག་གི་ཁུལ་དུ་མཚོ་ཐོག་དང་མཁའ་དབྱིངས་ནས་སྐོར་གཡེང་དང་ཟབ་སྦྱོང་སོགས་ཀྱི་ལས་དོན་སྤེལ་རྒྱུར་འགན་ལེན་ཡོད་པ་དང་། དེར་བརྟེན་ལས་དོན་དེ་མུ་མཐུད་ནས་རྒྱུན་འཁྱོངས་བྱ་རྒྱུ་ཡིན་ཞེས་གསུངས་འདུག། རྒྱ་ནག་གཞུང་གིས་ཉེ་བའི་ལོ་ཤས་ནང་ལྷོ་རྒྱ་ནག་རྒྱ་མཚོའི་མཚོ་ཁུལ་གླིང་ཕྲན་ཡོངས་རྫོགས་ཀྱི་བདག་དབང་རྒྱ་ནག་རང་ཉིད་ལ་ཡོད་ཚུལ་ཤུགས་ཆེ་བརྗོད་བཞིན་ཡོད་པ་མ་ཟད། ལྷོ་རྒྱ་ནག་རྒྱ་མཚོའི་མངའ་ཁུལ་དུ་མིས་བཟོས་གླིང་ཕྲན་གསར་རྒྱག་བྱས་ནས། དེའི་ཐོག་གནམ་གྲུའི་འབབ་ཐང་གསར་སྐྲུན་གྱི་དམག་དོན་གྱི་རྟེན་གཞི་གསར་འཛུགས་བྱེད་བཞིན་ཡོད་པར། གླིང་ཕྲན་དེའི་ཁུལ་གྱི་བདག་དབང་གི་ཐོག་རྩོད་གླེང་བྱེད་མཁན་རྒྱལ་ཁབ་གཙོ་བོར་གྱུར་བའི་ཨ་རི་སོགས་ཡུལ་གྲུ་མང་བོས་སྐྱོན་བརྗོད་བྱེད་བཞིན་པ་རེད། ལྷོ་རྒྱ་ནག་རྒྱ་མཚོའི་མཚོ་གླིང་མངའ་ཁུལ་གྱི་བདག་དབང་རྩོད་མཁན་རྣམས་ནི་རྒྱ་ནག་དང་ཧྥི་ལི་པིན། ཝེ་ཐེ་ནམ། ཐའེ་ཝན། མ་ལེ་ཤི་ཡ། སྦུ་རུ་ནེ་བཅས་ཡོད་པ་རེད། རྒྱ་གར་གྱི་རྡོ་རྗེ་ཕ་ལམ་གྱི་ཚོང་བ་ནེ་ར་ཝི་མོ་དི་ཡིས་རྒྱ་གར་གཞུང་གི་དངུལ་ཁང་MPB་ལ་མགོ་སྐོར་བསླུ་བྲིད་བཏང་ནས། ཨ་རིའི་སྒོར་མོ་ས་ཡ་12ཙམ་རྐུ་འཁྱེར་གྱི་གནད་དོན་དང་འབྲེལ་ཆགས་མི་གསུམ་འཛིན་བཟུང་དོ་དམ་འོག་བཅུག་ཡོད་པ་རེད། རྒྱ་གར་གཞུང་གི་དབུས་ཞིབ་འཇུག་ལས་ཁང་གིས་རྡོ་རྗེ་ཕ་ལམ་གྱི་ཚོང་ཤག་ཧེ་མ་ཐ་བྷ་ཐན་འཛིན་བཟུང་བྱས་པ་མ་ཟད། PNB་དངུལ་ཁང་གི་འགན་འཛིན་གཞོན་པ་ཟུར་པ་གོ་ཀུ་ནཱ་ཐ་ཤེ་ཏི་དང་མ་ནོ་ཇེ་ཁ་ར་ཐ་གཉིས་འཛིན་བཟུང་བྱས་པ་གསལ་བསྒྲགས་བྱས་འདུག། རྒྱ་གར་གྱི་རྡོ་རྗེ་ཕ་ལམ་གྱི་ཚོང་བ་ནེ་ར་ཝི་མོ་དི་རྒྱ་གར་ནང་ཕྱུག་ཤོས་ཨང་རིམ་85པ་དེ་ཡིན་པ་དང་། རྒྱུ་དངོས་ཨ་རིའི་ཌོ་ལར་ཐེར་འབུམ་1ར་གྲངས་ཆུང་73ཙམ་ཡོད་པ་ཧྥོར་བྷི་སི་གསར་འགྱུར་ལས་ཁང་གིས་ཚོད་དཔག་བྱས་ཡོད་པ་རེད། རྒྱ་གར་གྱི་རྡོ་རྗེ་ཕ་ལམ་གྱི་ཚོང་བ་ནེ་ར་ཝི་མོ་དི་ལོ་ན་47ཡིན་པ་དང་། ད་ལྟ་ཕྱི་རྒྱལ་དུ་ཉེན་གཡོལ་དུ་ཕྱིན་ཡོད་ལ། རྒྱ་གར་གཞུང་གིས་ནེ་རབ་མོ་དི་དང་ཁོང་གི་ཚོང་ཤག་མེ་ཧོ་ཆོ་སེ་གཉིས་ཀྱི་ཕྱིར་སྐྱོད་ལག་འཁྱེར་ཕྱིར་བསྡུ་བྱས་ཏེ་བཀོལ་སྤྱོད་མེད་པ་བཟོས་ཡོད་པ་རེད། རྒྱ་གར་གཞུང་གི་དབུས་ཞིབ་འཇུག་ལས་ཁང་གིས་རྡོ་རྗེ་ཕ་ལམ་གྱི་ཚོང་བ་ནེ་རབ་མོ་དི་གི་སྡོད་ཁང་དང་ཚོང་ཁང་སོགས་ལ་ཞིབ་བཤེར་དང་གཞུང་བཞེས་བྱས་དང་བྱེད་མུས་ཡིན་པ་རེད། རྒྱ་གར་གྱི་གཞུང་འཛིན་BJP་ཚོགས་པ་དང་ཕྱོགས་འགལ་ཁང་གི་རེ་སི་ཚོགས་པ་གཉིས་ཀྱིས་རྡོ་རྗེ་ཕ་ལམ་གྱི་ཚོང་བ་དང་ལག་འབྲེལ་ཡོད་ཚུལ་ཕན་ཚུན་ལ་སྐྱོན་བརྗོད་བྱེད་བཞིན་ཡོད་ལ། ཉེ་ལམ་རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་མཆོག་དང་རྡོ་རྗེ་ཕ་ལམ་ཚོང་བ་ནེ་རབ་མོ་དི་སོགས་ཚོང་བ་ཁག་ཅིག་གིས་ལྷན་དུ་སྒྲོན་པའི་འདྲ་པར་ཞིག་རྒྱ་གར་གྱི་གསར་འགྱུར་བརྒྱུད་ལམ་ཁག་ཏུ་ཡང་ཡང་སྟོན་བཞིན་པ་རེད། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ཡིན། བཞུགས་སྒར་དུ་བཙན་བྱོལ་བོད་མི་ཚོས་ཚེས་གཏོར་དང་མཆོད་མཇལ་ལ་ཕེབས་པ་སོགས་ལོ་སར་དགའ་སྟོན་ལ་རོལ་བཞིན་པའི་སྐོར། འདི་གའི་གསར་འགོད་པ་བློ་བྷེ་གིས་རྡ་རམ་ས་ལ་ནས་གནས་ཚུལ་བཏང་བར་གསན་རོགས་གནང་། ད་ལོ་བོད་རྒྱལ་ལོ་2145་རབ་གནས་ས་ཁྱི་ལོ་གི་བོད་ཀྱི་ལོ་སར་དེ། བོད་ཆོལ་གསུམ་གཞིས་བྱེས་ཡོངས་ཀྱི་ས་ཁུལ་གང་ས་ལ་ཧ་ལམ་སྟབས་གཅིག་ཏུ་འཁེལ་ཡོད་པས། གཞིས་བྱེས་བོད་མི་ཡོངས་རྫོགས་ལོ་སར་དགའ་སྟོན་ལ་རོལ་བཞིན་པ་ལྟར། དེ་རིང་སྤྱི་ཟླ་2་པ་གི་ཚེས་པ་16་བོད་ཟླ་དང་པོ་གི་གནམ་ལོ་གསར་ཚེས་ཀྱི་ཉིན་མོ་འདིར། བཙན་བྱོལ་བོད་མིའི་ལྟེ་གནས་དང་གོང་ས་སྐྱབས་མགོན་ཆེན་པོའི་བཞུགས་སྒར། རྒྱ་གར་རྡ་རམ་ས་ལ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཡང་ཐོག་ཏུ་ཡང་། གོང་ས་ཆེན་པོའི་སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་མཁན་སློབ་འདུས་མང་དང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་སོགས་མཛད་གཙོ་རྣམ་པ་གདན་འཛོམས་ཀྱིས། མ་གཅིག་དཔལ་ལྡན་ལྷ་མོ་དང་བོད་སྐྱོང་ལྷ་སྲུང་སྤྱི་ལ་མཆོད་གཏོར་གྱིས་མཚོན། ལོ་སར་ཚེས་པ་1་གི་ཚེས་གཏོར་འབུལ་གནང་མཛད་སོང་། གཞན་ཡང་དེ་སྔ་བོད་ནང་གི་ལོ་སར་ཚེས་པ་2་ཀྱི་མཛད་རིམ་བཙན་བྱོལ་དུ་ཁུ་བསྡུ་གནང་སྟེ། ཚེས་གཏོར་གྱི་རྗེས་རང་ལ་གནང་སྲོལ་ཡོད་པ་བཞིན། ད་ལན་ཡང་ཚེས་གཏོར་གྲུབ་ནས་གཙུག་ལག་ཁང་གི་འདུ་ཁང་དུ། རྣམ་གྲྭ་འདུས་མང་དང་བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུ་བ་སོགས་ཀྱིས་བརྟན་བཞུགས་འབུལ་བ་དང་དགེ་འདུན་པ་ཚོས་རྟགས་གསལ་གཏོང་བ། ཟློས་གར་གྱི་བཀའ་ཁྲིད་ཚོས་བཀའ་འཁྲབ་པ་བཅས་གནང་སོང་། ད་རེས་ལོ་སར་ཚེས་1་གི་ཉི་མ་འདིར་བཞུགས་སྒར་དུ་གནམ་གཤིས་དྭངས་གཙང་དང་། ནམ་རྒྱུན་ལས་གནམ་གཤིས་དྲོ་ཙམ་བསྟན་ཡོད་པས། བོད་མི་བརྒྱ་ཕྲག་མང་པོའི་ལུས་ལ་གཟབ་མཆོར་སྤྲས་ཏེ། ཕན་ཚུན་བཀྲ་ཤིས་བདེ་ལེགས་བརྗོད་རེས་ཀྱིས་དགའ་སྤྲོ་ཆེན་པོ་དང་བཅས་ཡོང་ཡོད་པ་མ་ཟད། མཛད་རིམ་ཁག་གི་རྗེས་སུ་འཚང་ཁ་ཤིག་ཤིག་གིས་མཆོད་མཇལ་གནང་གི་ཡོད་ཅིང་། རྒྱ་གར་བྱང་ཕྱོགས་ལ་དྭགས་ནས་ཡོང་བའི་ཨ་མ་སྐལ་བཟང་སྒྲོལ་མ་ལགས་ཀྱིས། ད་ལན་བཞུགས་སྒར་ལ་ཡོང་སྟེ་བོད་མི་སྤྱི་དང་ཁྱད་པར་གོང་ས་མཆོག་གི་སྐུ་མདུན་དུ་ལོ་སར་བཏང་བ་ད་རེས་ཐེངས་མ་དང་པོ་ཡིན་པས། ཤིན་ཏུ་ནས་ཀྱང་དགའ་ཚོར་ཆེན་པོ་བྱུང་བ་གི་སྐོར་ངོ་སྤྲོད་གནང་སོང་། དཔེ་མི་སྲིད་དགའ་བོ་བྱུང་། སྐྱབས་མགོན་རིན་པོ་ཆེ་བཞུགས་ས་ལ་ང་རང་ལོ་སར་ཞིག་ད་ལོ་དང་པོ་ཡིན། ལ་དྭགས་ད་ལོ་མ་སླེབས་མ་མྱོང་། ད་ལོ་དང་པོ་ཡིན་པ་དཔེ་མི་སྲིད་གནས་མཇལ་སྐྱིད་པོ་བྱུང་། ལ་ད་འདི་ལ་གནས་ཁྱད་པར་ཅན་སྐྱབས་མགོན་རིན་པོ་ཆེ་སྐུ་མདུན་ལ་དཔེ་མི་སྲིད་སྐྱིད་པོ་ཚོར་སོང་ང་རང་། ལ་དྭགས་ལ་ཡོད་ཡོད་རེད། ད་འདི་འདྲ་སྐྱབས་མགོན་རིན་པོ་ཆེ་རྩ་ལ་འདི་འདྲ་ལོ་སར་བཏང་ཡ་ད་ལོ་ཐེངས་དང་པོ་རག་ལ་དཔེ་སྐྱིད་པོ་བྱུང་། ཡང་བུད་མེད་གཞོན་སྐྱེས་བཀྲ་ཤིས་སྒྲོལ་མ་ལགས་ཀྱིས། བཞུགས་སྒར་དུ་བོད་མི་མང་པོ་མཉམ་འཛོམས་ཀྱིས་མཆོད་མཇལ་དང་དགའ་དགའ་སྤྲོ་སྤྲོ་གནང་བ་སོགས། གཞིས་ཆགས་ཀྱི་ལོ་སར་དང་མི་འདྲ་བར་ཁྱད་པར་ཆེན་པོ་འདུག་ཅེས་འགྲེལ་བརྗོད་གནང་སོང་། ཁྱད་པར་ཆེན་པོ་འདུག་ད་དེ་ལས་ན་གཙུག་ལག་ཁང་ལ་མི་བོད་པ་ཚང་མ་མཉམ་དུ་འཛོམས་དེ་འདྲ་བྱས་ནས་དེ་ཁྱད་པར་ཆེན་པོ་འདུག་གཞན་པ་ལ་ད་ན་སོ་སོ་ནང་ལ་སྤུན་ཀྱག་དེ་ཚོ་འཛོམས་མེད་ཙམ་ཞིག་མ་གཞི་བོད་པ་ཚང་མ་མཉམ་དུ་མཐུན་སྒྲིལ་བྱས་ནས་ཡོང་མ་རེད། དེ་ལ་ཚང་མ་མཉམ་དུ་ཕྱིན་ཡོང་དེ་ཡག་པོ་མཐོང་སོང་། བོད་པ་ཚང་མ་མཉམ་དུ་བོད་པ་ལ་འཛོམས། གོང་ས་མཆོག་གཙུག་ལག་ཁང་ལ་ཚང་མ་མཉམ་དུ་འཛོམས་བྱས་ཡོང་དེ་ཁྱད་པར་འདུག་ལགས་སོ་ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་གནང་། དེ་ལྟར་བོད་ཀྱི་ལོ་སར་ཚེས་པ་1་ལ་ཡོངས་གྲགས་བླ་མ་ལོ་སར་དང་། ཚེས་པ་2་ཀྱི་ཚབ་ཏུ་བརྟན་བཞུགས་ཕུལ་བ་སོགས་ཀྱི་མཛད་རིམ་ལ་རྒྱལ་པོ་ལོ་སར། ཚེས་པ་3་ཉིན་གནས་ཆུང་ཆོས་རྒྱལ་ཆེན་པོ་སྤྱན་འདྲེན་གྱིས་བཀའ་ལུང་ནོད་པ་སོགས་ལ་ཆོས་སྐྱོང་ལོ་སར་དུ་འབོད་སྲོལ་ཡོད་པ་དང་། ལོ་སར་ཚེས་པ་14་ལ་གར་འཆམ་དང་15་ལ་མཆོད་པ། 16་ལ་བྱམས་པ་གླིང་སྐོར་གྱིས་གྲུབ་མཚམས། ལོ་སར་གྱི་རིམ་པ་ཡོངས་སུ་མཇུག་བསྡོམས་གནང་སྲོལ་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ཡིན། བོད་དང་ཤིན་ཅང་ནང་ཉེན་རྟོག་པའི་ལྟ་རྟོག་གི་རྣམ་པ་དེ་དེ་སྔའི་ཤར་འཇར་མན་ལས་བརྒལ་ཡོད་པའི་སྐོར། བོད་རྒྱལ་གྱིས་གནས་ཚུལ་རྒྱང་སྲིང་ཞུ་བར་གསན་རོགས་གནང་། 2008་ལོ་གི་ལྷ་སར་བྱུང་བའི་ཞི་རྒོལ་དང་། 2009་ལོ་གི་ཤིན་ཅང་ཝུ་རུ་མུ་ཆི་ལ་བྱུང་བའི་དོན་རྐྱེན་དེ་དང་འབྲེལ་ནས། རྒྱ་ནག་གཞུང་གིས་ས་ཁུལ་འདི་དག་གི་ནང་གི་ཉེན་རྟོག་དཔུང་སྡེ་སྔར་བས་ཀྱང་ཇེ་མང་དུ་བཏང་སྟེ། ས་ཁུལ་འདི་དག་གི་མི་དམངས་མང་ཚོགས་ཀྱི་གྲངས་འབོར་ལ་གཞིགས་པའི་ཉེན་རྟོག་དཔུང་སྡེ་གི་གྲངས་ཀ་དེ་བཞིན། དེ་སྔ་གི་ཤར་འཇར་མ་ནི་གི་ཉེན་རྟོག་པ་གི་གྲངས་འབོར་ལས་ཀྱང་མང་དུ་ཕྱིན་ཡོད་པ་རེད། ཨ་མེ་རི་ཀའི་ནང་9ཝའི་11གི་འཇིགས་སྐུལ་དོན་རྐྱེན་དང་འབྲེལ་ནས། རྒྱ་ནག་གཞུང་ཕྱོགས་ནས་འཇིགས་སྐུལ་དྲག་སྤྱོད་ཀྱི་མིང་ཐོག་ནས་ཤིན་ཅང་གི་ཡུལ་དུ་དྲག་གནོན་བྱེད་འགོ་བརྩམས་པ་ནས་བཟུང་། 2017་ལོ་གི་ལོ་མཇུག་ཏུ་བསྡོམས་རྩིས་བརྒྱབ་པ་ཡིན་ན། དེ་སྔ་ཤར་འཇར་མ་ནི་གི་ཉེན་རྟོག་དཔུང་སྡེ་གི་གྲངས་འབོར་ལས་ཀྱང་མང་དུ་ཕྱིན་ཡོད་པ་དེས། མངའ་ཁུལ་དེ་ལ་དམ་དྲག་ཇི་ཙམ་ཡོད་མེད་ཚོད་དཔག་བྱེད་ཐུབ་ཀྱི་ཡོད་པ་རེད། ཡང་བོད་ཁུལ་གྱི་གྲོང་གསེབ་ཁག་ཏུ་དེ་སྔ་ཡིན་ན་ཉེན་རྟོག་ཚན་པ་དེ་འདྲ་མེད་ན་ཡང་། 2008་ལོ་གི་ཞི་རྒོལ་དོན་རྐྱེན་དང་འབྲེལ་ནས། བོད་ཁུལ་གྱི་གྲོང་དང་སྡེ་བ་ཁུག་ཀྱོག་དེ་འདྲ་ལ་ཡང་དམིགས་བསལ་གྱི་སྦྱོང་བརྡར་ཡོད་པའི་ཉེན་རྟོག་ཚན་པ་བཙུགས་ནས། གང་བྱུང་དྲག་གནོན་བྱེད་ཀྱི་ཡོད་པ་སོགས་ཀྱི་གནས་ཚུལ་བྱུང་ཡོད་པའི་ཁར། 2011་དང་13་གི་བར་ལྷ་སར་ཉེན་རྟོག་པ་བསྡུ་ལེན་བྱས་པའི་གྲངས་འབོར་དེ་བཞིན། 2007་ནས་9་གི་བར་གྱི་གྲངས་ཚད་དང་བསྡུར་བ་ཡིན་ན། ལྡབ་བཞི་འགྱུར་གྱིས་མང་དུ་ཕྱིན་ཡོད་པའི་རྒྱུ་མཚན་གྱིས། དེང་སང་ལྷ་སར་ནག་ཅན་པ་ཡོངས་རྫོགས་ལ་ཉེན་རྟོག་པ་གི་བྱ་བ་རག་ཟིན་པས། ད་ཡིན་ན་གྲོང་ཁྱེར་ནང་བདེ་འཇགས་ཡོད་པ་རེད་ཟེར་ཀུ་རེ་རྩེ་སྲོལ་ཞིག་ཀྱང་ཆགས་ཡོད་པ་རེད། གཞན་ཡང་། དེང་སང་ཤིན་ཅང་དང་བོད་ནང་གི་གྲོང་ཁྱེར་ཆེ་ཁག་ཏུ། དེང་དུས་འཕྲུལ་རིག་གི་བརྙན་པར་འཕྲུལ་ཆས་ཀྱི་རིགས་འགྲེམས་འཇོག་བྱས་ནས། གོམ་པ་200་ནས་300་གི་བར་དུ་སྟབས་བདེའི་ཉེན་རྟོག་པ་གི་ས་ཚིགས་བཙུགས་ཏེ། དྲག་གནོན་བྱེད་ཆོག་ཆོག་བྱས་ནས་བསྡད་ཡོད་པ་ཙམ་དུ་མ་ཟད། མི་ཚོགས་འདུས་ས་དང་བཞི་མདོ་ཁག་ཏུ་གནམ་གྲུ་ཐང་ནང་བཞིན། མིའི་གཟུགས་པོ་ལ་བརྟག་དཔྱད་བྱེད་པའི་འཕྲུལ་ཆས་བཙུགས་ནས། སྤྱིར་བཏང་གི་མིའི་འགྲོ་འདུག་ལ་ལྟ་རྟོག་བྱེད་ཀྱི་ཡོད་པ་རེད། གང་ལྟར། བོད་ནང་དྲག་གནོན་བྱས་མཐར་2016་གི་ལོར། བོད་རང་སྐྱོང་ལྗོངས་ཀྱི་དམར་ཤོག་དྲུང་ཆེ་ཁྲིན་ཆེན་གོ་ཤིན་ཅང་དུ་གནས་སྤོར་བཏང་བ་ནས་བཟུང་། ཤིན་ཅང་གི་བདེ་འཇགས་ལ་ཁ་གཡར་ནས། ཁོང་གི་ལས་ཡུན་གྱི་ཟླ་ངོ་12་ཀྱི་ནང་ཚུད་དུ། བདེ་འཇགས་ཉེན་རྟོག་པ་100000་བསྡུ་རྒྱུའི་བརྡ་ཁྱབ་བཏང་ཡོད་པ་དེ་ནི། 2009་དང་བསྡུར་བ་ཡིན་ན་ལྡབ་13་གྱིས་མང་དུ་ཕྱིན་ཡོད་པ་རེད། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ཡིན། དེ་རིང་གི་བུད་མེད་དང་སྤྱི་ཚོགས་ཞེས་པའི་ལེ་ཚན་འདིའི་ནང་། འཇིགས་བྲལ་གློག་བརྙན་ཕབ་སྐྲུན་མཁན་ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་ལགས་ཀྱིས་ཨ་རིའི་གྲོས་ཚོགས་དང་ཕྱི་སྲིད་ལྷན་ཁང་སོགས་སུ་བོད་ཀྱི་གནས་སྟངས་སྤྱི་དང་། ནང་སྒོས་སུ་ཆབ་སྲིད་བཙོན་པ་ཚོར་འཕྲད་བཞིན་པའི་དཀའ་ངལ་ཞིབ་བརྗོད་གནང་ཡོད་པ་དང་། ཁོང་གིས་མུ་མཐུད་དུ་དཀའ་སྡུག་དེ་དག་འཛམ་གླིང་སྟེང་ཁྱབ་བསྒྲགས་གང་ཡོང་བྱ་རྒྱུ་ཡིན་ཞེས་གསུངས་ཡོད་པའི་སྐོར། རྡོ་རྗེ་མཚོ་གིས་གནས་ཚུལ་ཕྱོགས་བསྒྲིགས་བྱས་པར་གསན་རོགས་གནང་། བརྩེ་བའི་གསན་མཁན་རྣམ་པ། ལོ་གསར་བཟང་། ཐོག་མར་ངས་འདིར་ལོ་གསར་བ་འདིའི་ནང་ཁྱེད་རྣམ་པའི་སྐུ་ལ་ན་ཚ་མེད་པ་དང་བསམ་དོན་ལྷུན་གྱིས་འགྲུབ་པའི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། ལོ་གསར་གྱི་དུས་སྐབས་འདི་དང་བསྟུན། འཇིགས་བྲལ་གློག་བརྙན་ཕབ་སྐྲུན་མཁན་ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་ལགས་ཀྱིས་བོད་མི་སྤྱི་དང་ལྷག་པར་དུ་ཁོང་དང་ལྷན་དུ་དཀའ་སྡུག་མྱངས་མཁན་བཙོན་གྲོགས་རྣམས་ལ་ལོ་གསར་ལ་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་ཞུས་སོང་། ལོ་གསར་གྱི་སྐབས་འདི་དང་བསྟུན་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གཙོ་བོ་བྱས་པའི་གཞིས་བྱེས་བོད་མི་ཡོངས་དང་། ལྷག་པར་དུ་བོད་ཀྱི་ཆབ་སྲིད་བཙོན་པ། ཨ་ནི་ང་ཚོ་ད་སྐྱིད་སྡུག་མཉམ་མྱོང་བྱས་ཡོང་པའི་ཆབ་སྲིད་བཙོན་པ་ཚང་མ་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཡོད། ཨ་ནི་གནམ་ལོ་གསར་བ་ན་ཨ་ནི་ཚེ་རིང་ནད་མེད་དང་ཅི་བསམ་ལྷུན་གྱིས་འགྲུབ་པའི་བཀྲ་ཤིས་སྨོན་འདུན་ཞུ། 2008་ལོར་བོད་ས་ཡོངས་སུ་ས་བྱི་ཞི་རྒོལ་ཆེན་མོ་བྱུང་བའི་ཐོག་དྲག་གནོན་གྱིས་བོད་མི་བརྒྱ་ཕྲག་མང་བོ་འཛིན་བཟུང་དང་བཙོན་འཇུག་བྱས་ཡོད་པ་མ་ཟད། 2009་ལོ་ནས་བཟུང་བོད་མི་ཚོས་རང་ལུས་མེར་སྲེག་གིས་རྒྱ་ནག་གཞུང་གིས་བོད་ཐོག་འཛིན་པའི་དམ་དྲག་གི་སྲིད་ཇུས་ཐོག་ངོ་རྒོལ་བསྟུད་མར་བྱས་ཏེ། ད་བར་བོད་མི་150་ལྷག་གིས་རང་སྲོག་བློས་གཏོང་གི་ལས་འགུལ་སྤེལ་ཡོད་པ་དང་། ཁོང་རྣམས་ཀྱི་ནང་མི་དང་འབྲེལ་བའི་མི་སྣ་དག་ལ་དྲང་བདེན་མ་ཡིན་པའི་ཐོག་ནས་བཙོན་འཇུག་ཁྲིམས་ཆད་ལྗིད་མོ་བཅད་པ་བཅས་ལ་བརྟེན་ནས། བོད་ནང་གི་བཙོན་ཁང་ཁག་ཏུ་བོད་མི་ཆབ་སྲིད་བཙོན་པ་ཇེ་མང་དུ་ཕྱིན་ཡོད་ཅིང་། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་2017་ལོའི་སྙན་ཐོའི་ནང་དུ། 2015་ལོར་བོད་མི་འཛིན་བཟུང་བྱས་པའི་གྲངས་ཀ་ཆ་སྙོམས་བྱས་ན་ཟླ་རེར་མི་དགུ་དང་། 2016་ལོར་ཟླ་རེར་མི་གསུམ་ལྷག་འཛིན་བཟུང་བྱས་ཡོད་པ་དང་། ཕྱི་ལོ་1991་ནས་ད་ལྟའི་བར་རྒྱ་ནག་གཞུང་གིས་གང་བྱུང་གིས་བོད་མི་འཇུ་བཟུང་དང་བཀག་ཉར་བྱས་པའི་ཆབ་སྲིད་བཙོན་པའི་གྲངས་འབོར་5000་ལྷག་ཟིན་ཡོད་པ་དང་། དེ་ནི་ལྟེ་གནས་ཁང་དེས་ཤེས་རྟོགས་བྱུང་བའི་གནས་ཚུལ་ཁོ་ན་ཡིན་པས། རྒྱུས་ལོན་མ་བྱུང་བའང་མང་དག་ཅིག་ཡོད་པའི་སྐོར་སོགས་འགྲེལ་བརྗོད་བྱས་འདུག། དོན་གྲུབ་དབང་ཆེན་ལགས་བཙོན་འཇུག་བྱེད་ཡུལ་ཟི་ལིང་གྲོང་ཁྱེར་ནང་གི་བུད་མེད་བཙོན་ཁང་ཞེས་པ་དེའི་ནང་དུའང་བོད་པའི་ཆབ་སྲིད་བཙོན་པ་ཇེ་མང་དུ་ཕྱིན་ཡོད་འདུག། ད་ཐོག་དང་པོ་ང་ཚོ་སྨད་འཚོང་ཁང་ཟིག་ན་ར་དེ་ན་རྗེས་འཇུག་ཅིག་ད་ཚོ་ངས་ཁྱོད་ད་ཆབ་སྲིད་བཙོན་པ་གསུམ་འདྲ་མ་ཟིག་མ་ཟིག་མེད་གི། ད་དེ་ནང་གི་ལོ། 2012གི་སྤྱི་ཟླ་8པ་ནང་རེད། ད་དེ་2013གི་ལོ་འགོ་ཟིག་ད་ཞིག་གི་ད་མང་ཟིག་ད་ར་རེབ་གོང་མཚོ་ལྷོ་བིས་མདོ་ཟིག་ན་ར་ད་པཎ་ཆེན་རིན་པོ་ཆེ་གཤེགས་ཡོད་ས་གི། ངས་ཤེས་ནི་ཟིག་གི་ད་དེ་ན་ངས་ཁྱོད་ཆབ་སྲིད་བཙོན་པ་ཉུང་གི་14འདྲ་མ་ཟིག་ཡོད་ནི་རེད། ད་གཞན་དག་རུ་ཁག་ལ་དུ་མ་ནང་ནས་ཡང་ད་མང་ཟིག་ཡོད་ཀྱི་རེད། ད་དེ་ཙམ་གི་ཞིག་གི་ད་ཅིག་འོ་ལ་དེ་ལྕགས་ཅན་མང་ཆ་ཡོང་ད་ངས་ན་འོ་ལ་དེ་མང་ཟིག་མེད་གི། བཙོན་ཁང་དང་ན་མང་ཆེ་བ་རྒྱ་ལ་དུ་མ་ཏག་ཏག་རེད། དོན་གྲུབ་དབང་ཆེན་ལགས་ཀྱིས་2008ལོར་མཇུག་སྒྲིལ་བྱས་པའི་བོད་མིའི་མངོན་འདོད་མཚོན་ཐུབ་པའི་དངོས་བཀོད་གློག་བརྙན་དེ་རྒྱལ་སྤྱིའི་སྟེང་ཡོངས་བསྒྲགས་བྱས་པར། རྒྱ་ནག་གཞུང་གིས་རྒྱལ་ཁམས་མགོ་རྟིང་སློག་རྩིས་ཀྱི་ཉེས་མིང་བཏགས་ནས་ལོ་6གི་བཙོན་འཇུག་ཁྲིམས་ཆད་བཅད་པ་དང་། ཁོང་གིས་བཙོན་འོག་ཏུ་དཀའ་སྡུག་བརྗོད་ལས་འདས་པ་ཞིག་མྱངས་ཡོད་འདུག། ད་ངས་ཁྱོད་བྱུང་ད་གཅིག་ཚེ་ནང་ནས་ད་ཉི་མ་རྒྱལ་བོ་བྱུང་ད་ལས་ཀ་ཅང་ཆ་ཁུག་ཟ་ནི་རེད། བྱུང་ངེས་སུ་ལ་དུ་མོ་ཡོད་ནི་མ་རེད། ད་མི་སེ་གི་ཅིག་གཟའ་ཉི་མ་སྤེན་པ་དུ་མོ་བྱུང་རྩ་བ་ནས་ཡོད་ནི་མ་རེད། ད་ལོ་སར་གི་དུ་སྐད་ཟེར་གྱི་ན་མ་ཁུ་ཆུ་གི་ཅིག་ད་རྗེས་གཏོང་དུས་ཆེན་ཟེར་གྱི་ན་མ་དུ་མོ་ཉི་མ་ཁ་རེ་ཁ་རེ་ཟིག་མ་ཟིག་ཡོད་ནི་མ་རེད། ད་ངས་ཁྱོད་ཚང་མ་བྱུང་ད་ཅིག་མི་རིགས་ཀྱི་དོན་དག་སྐྱིད་སྡུག་གཅིག་པ་འདྲ་མོ་རེད། དེ་གི་འདི་ན་ད་ངས་ཁྱོད་ད་ནས་ཡིན་ན་ཅིག་ད་སོ་སོ་ཅིག་གང་ཟིག་ན་ལ་ད་ཅིག་ཨེ་ཐུག་ཅིག་གང་ཉི་མ་སྐད་ཅིག་ནས་ཧ་ཅང་འཇུག་གོ་ཅི་ལ་ད་རྩ་ནས་དེ་གི་སོང་ར་བར་དྲི་བ་ནས་ད་ཅིག་གི་མ་ཁ་རེ་ཁ་རེ་དུ་མོ་ཁ་བརྡ་གོ་ནི་དུ་མོ་ཏག་ཏག་ད་དེ་ནང་ནས་ལས་ཀ་ད་ཚང་མ་དུས་ཚོད་མང་ལས་དགོས་ནི། དེ་ནང་འདྲ་མོ་ཡིན་ན་ད་ཚང་མ་ཅིག་ཕྱི་ལོགས་ཀྱི་གོམས་གཤིས་བཟོ་ས་ཟིག་རེད་མོ། རེད། ད་ཞིག་གི་དཀའ་སྡུག་མང་མྱོང་དགོས་ནི་རེད། ནས་ཡིན་ན་ད་ཅིག་དགུན་ཁ་ཟིག་ན་ཅིག་ང་ཕྱི་ཧ་ར་འགྱོ་རྒྱུ་ད་ཚོ་ནད་ལངས་བ་ནི་མ་རེད། ཆུ་ཚོད་7ཟིག་ཐོག་ནས་འགྱོ་དགོས་ནི་རེད། ནང་ཡོང་རྒྱུ་ད་ཚོ་ཆུ་ཚོད་11་10ཐམ་པ་ད་དེ་མོ་ཡིན་ནི་རེད། ད་མཚན་ཚེ་མཚན་ལས་བྱུང་མཚན་གང་གོ་ལས་ཀྱི་ལོག་ནི་རེད། གཞན་ཡང་ཁོང་གིས་རྒྱ་ནག་གི་བཙོན་ཁང་དུ་བོད་པའི་ཆབ་སྲིད་བཙོན་པ་རྣམས་ལ་དམིགས་བསལ་དམ་དྲག་དང་། རྒྱ་རིགས་བཙོན་པ་ཚོ་དང་མི་འདྲ་བར་དབྱེ་འབྱེད་ཤུགས་ཆེར་ཡོད་སྟབས། བོད་མི་བཙོན་པ་ཚོས་དཀའ་ངལ་ཐེ་བ་མང་དག་ཅིག་ལ་གདོང་ལེན་བྱེད་དགོས་ཡོད་པའི་སྐོར་འགྲེལ་བརྗོད་གནང་ཡོད། ལས་ཀ་ད་ཁུ་ཆོ་འདྲ་མཉམ་ཞིག་ལས་དགོས་ནི་རེད། ད་ཅིག་ཁུ་ཆོ་གཞན་དག་གི་ཅིག་རྒྱ་ཆོ་གི་བཙོན་པ་ལ་ད་ཆབ་སྲིད་བཙོན་པ་ཉེ་བྱུང་གི་ཐོབ་ཐང་བྱུང་འདྲ་མཉམ་བྱུང་ཡོད་ནི་མ་རེད། ཁོ་ཅིག་ལས་ཀ་ལས་ནོ་དེ་གི་འབྲས་བུ་མཐོང་དགོས་ནི་རེད་མོ། ལོ་ཏག་ཟིག་ན་ཇེ་ཉུང་གཏོང་རྒྱུ་ག་ད་འུ་ཆོ་ད་ཆི་མོ་ལས་ན་ད་ཇེ་ཉུང་གཏོང་རྒྱུ་དེ་མ་ཚད་ད་རང་དབང་ད་ཅིག་ཡོད་ནི་མ་རེད། ད་ཡིན་ནའང་ད་ཁོ་ཅིག་དམ་དྲག་ཨེ་དང་ད་མྱི་སུ་ཡ་ཁ་བརྡ་གོ་ན་ཁ་བརྡ་ཆི་ཟིག་གོ་ན་ད་དེ་མོ་མང་བ་ཡང་ནང་ནས་ཡང་ཅིག་ལྟ་རྟོག་ཡིན་ནི་དེ་མོ། བཞག་བཞག་ནས་གཙང་ག་ཁུར་རེ་གཙང་ག་ཁུར་འདྲ་ཟིག་ན་ད་བཙོན་ཁང་ནང་ནས་ཅིག་ལས་བྱེད་ཆོ་གི་ལ་ཞིག་གི་ཁ་ཆོ་ཟེར་ནས་བཙོན་པ་ཆོ་གི་ལ་ཞིག་གི་འདང་ཆེ་ནས་རེ་ཁུར་གི་དེ་ལ་ད་ལོ་9གི་ནང་ནས་ལོ་1མ་ཟིག་ལ་འོང་ནི་མ། ད་སྤྱིར་བཏང་གི་རྒྱ་གི་བཙོན་པ་ཟིག་ན་ལོ་4ད་2ཙམ་ལ་ཐུག་ནས་དང་ཟེར་ནི་རེད། ད་ནས་ཡིན་ན་ཁུ་ཆོ་གི་ཅིག་ཐོག་མ་བསྡུས་པ་འདྲ་མ་ད་ཅིག་དེ་མོ་ཟིག་གི་གཡོག་ན་འོང་ནི་རེད། དོན་གྲུབ་དབང་ཆེན་ལགས་ཀྱིས་བཙོན་ཁང་དུ་བོད་མི་ཆབ་སྲིད་བཙོན་པར་དབྱེ་འབྱེད་ཀྱིས་དཀའ་ངལ་ཆེན་པོར་འཕྲད་བཞིན་པའི་གནས་ཚུལ་སྐོར་བྲིས་པའི་ཡི་གེ་ཞིག་ཕྱི་ཕྱོགས་སུ་གཏོང་ཐབས་བྱས་པ་དེ་བཙོན་ཁང་གི་ཉེན་རྟོག་པའི་ལག་ཏུ་ཤོར་བའི་རྐྱེན་གྱིས། ཁོང་ཉི་མ་84འི་རིང་རྐང་ལག་ཚང་མར་ལྕགས་སྒྲོག་བརྒྱབ་ནས་ལྟོགས་ནས་མི་ཤི་བ་ཙམ་བྱས་ཏེ་གཅིག་པུར་ནག་ཁུང་ནང་བཅུག་སྟེ་སྡུག་བསྔལ་ཚད་མེད་མྱངས་ཡོད་འདུག། གཞན་ཡང་ཁོང་གིས་བོད་པའི་བཙོན་པ་མང་པོ་ཞིག་ལ་ཆབ་སྲིད་ཀྱི་ནག་ཉེས་བཏགས་མེད་པར་སྤྱི་ཚོགས་ཁྲོད་ཟང་ཟིང་བཟོས་ཚུལ་གྱི་ཉེས་མིང་བཏགས་ཡོད་ནའང་། བཙོན་པ་སྤྱི་མཚུངས་ལྟར་མ་ཡིན་པར་དམིགས་བསལ་བཀག་སྡོམ་དང་སྟངས་འཛིན་ནན་མོ་བྱེད་བཞིན་ཡོད་འདུག། ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་ལགས་ལོ་6གི་བཙོན་འཇུག་ཉེས་ཆད་ཚང་ནས་2014ལོར་བཙོན་གྲོལ་ཐོབ་ཡོད་ཀྱང་། ཁོང་མུ་མཐུད་རྒྱ་ནག་གཞུང་གི་སྟངས་འཛིན་ནན་མོའི་འོག་བཞུགས་དགོས་བྱུང་ཡོད་པ་དང་། ཉེ་སྔོན་2017ལོའི་ལོ་མཇུག་ཏུ་ཁོང་གིས་ཉེན་ཁ་དང་དཀའ་ངལ་མང་དག་ཅིག་ལ་གདོང་ལེན་སྒོས་ཨ་རིའི་ནུབ་ཕྱོགས་ཁ་ལི་ཧྥོར་ཉི་ཡའི་ནང་ཕེབས་འབྱོར་གྱིས་ནང་མི་ལྷན་འཛོམས་བྱུང་ཡོད་ཅིང་། ཕྱི་ཟླ་2པའི་ཚེས་9ཉིན་ཐོག་མར་འདི་ག་རྒྱལ་ས་ཝ་ཤིན་ཏན་དུ་ཕེབས་ནས་ཕྱི་ཚེས་15བར་ཨ་མི་རི་ཀའི་གྲོས་ཚོགས་ཀྱི་འཐུས་མི་ཁག་ཅིག་དང་ཕྱི་སྲིད་ལྷན་ཁང་གི་འབྲེལ་ཡོད་མི་སྣ་སོགས་ལ་མཇལ་འཕྲད་བྱས་པའི་སྐབས་སུ། བོད་མིའི་དཀའ་སྡུག་སྐོར་ངོ་སྤྲོད་བྱས་ཡོད་པ་མ་ཟད། ཕྱི་ཚེས་14ཉིན་གྲོས་ཚོགས་གོང་མའི་ནང་བོད་ཀྱི་གནས་སྟངས་སྐོར་གྱི་ཉན་ཞིབ་ཚོགས་འདུའི་ཐོག་དོན་གྲུབ་དབང་ཆེན་ལགས་ཀྱིས་ཉམས་སུ་མྱངས་པའི་རྒྱ་ནག་གི་བཙན་གནོན་དང་གཡོ་སྒྱུའི་བྱེད་ཐབས། དབྱེ་འབྱེད་དང་དྲང་བདེན་མ་ཡིན་པའི་བྱ་སྤྱོད་ཁག་ཞུ་སྦྱོར་བྱས་ཡོད་པ་རེད། ཚོགས་འདུ་དེ་ནི་ཨ་མི་རི་ཀའི་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ཐད་ཀྱི་ཚོགས་ཆུང་གིས་སྐོང་ཚོགས་བྱས་པ་ཞིག་ཡིན་ཞིང་། ཚོགས་གཙོ་སྐུ་ཞབས་མའི་ཁོ་རུ་བི་ཨོ་དང་ཁོང་གི་ཕྱག་རོགས་ཁི་རིས་སི་མིཐ་རྣམ་གཉིས་ནས་ལྷན་ཚོགས་དེར་གཙོ་སྐྱོང་གནང་ཡོད་པ་རེད། དོན་གྲུབ་དབང་ཆེན་ལགས་ཀྱིས་ད་ཐེངས་འདི་ག་ཨ་རིའི་རྒྱལ་ས་རུ་ལྷན་ཚོགས་རིམ་པའི་ཐོག་སྔོན་མ་ཁོང་ལ་ཁྲིམས་ཐག་གཅོད་སྐབས་ཁྲིམས་རྩོད་པ་བཙལ་བཅུག་མེད་པ་དང་། བཙོན་ཁང་དུ་རྒྱ་ནག་གི་འབྲེལ་ཡོད་མི་སྣས་ཁོང་གིས་བཟོས་པའི་མཇུག་སྒྲིལ་གློག་བརྙན་དེ་བཙན་བྱོལ་ཁྲོད་ཀྱི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་ཁོང་གི་ནང་མིར་ཉེན་ཁ་བཟོ་རྒྱུའི་འཇིགས་སྐུལ་བྱས་པའི་རྐྱེན་གྱིས་མི་བཟོ་ཐབས་མེད་བྱུང་བ་ཞིག་ཡིན་ཚུལ་བཤད་པ་ཡིན་ན། ཉེས་པ་ཆག་ཡང་གཏོང་རྒྱུ་ཡིན་ལུགས་བཤད་ཡོད་པ་སོགས། རྒྱ་ནག་གཞུང་གིས་བོད་མིའི་ཐོག་དྲག་གནོན་གྱི་སྲིད་ཇུས་ལག་བསྟར་བྱེད་པའི་ཞོར་དུ། གཡོ་སྒྱུ་དང་རྫུན། བསླུ་བྲིད་སོགས་ཀྱི་བྱ་སྤྱོད་སྣ་མང་སྤེལ་བཞིན་ཡོད་པའི་སྐོར་སོགས་ཐེར་འདོན་བྱས་ཡོད་པ་རེད། ཅི་ནན་སི་པུ་ལུ་ཟེར་ན་ད་ཁ་བརྡ་ཡེ་རྒྱུ་བྱུང་། དུས་ཚོད་ཟིག་ག་ཟིག་རག་ད་མོ་དེ་ངས་བཙོན་ཁང་ནང་གི་གཞུང་གི་ད་མནར་གཅོད་དང་དེ་ལ་ད་མོ་ཚང་མ་ཤེས་ཀྱི་ད་ཚོ་ད་མི་དགེ་ཞིག་གི་སྙིང་ནང་ནས་མ་ར་ཉོ་བྱུང་ད་མོ་ཞིག་གི་ཅིག་ཧ་ཅང་གི་ད་ཅིག་སེམས་ཤུགས་འདྲ་མོ་ཡོང་གོ་གི། ད་དེ་ད་ངས་ད་ཚང་མ་ལ་བཤད་ཡོད། ང་རང་གི་བྱུང་མྱོང་སྟངས་ལ་ད་ལྷག་པར་དུ་ཅིག་འོག་གི་ནང་གི་ད་ཆབ་སྲིད་བཙོན་པ་མང་ཟིག་ཟེར་ད་ཅིག་ལོ་ཆ་ཚིག་ག་བཙོན་ཁང་ནང་ནས་ཟེར་ནོ་ཆོག་གི་མ་རེད། ད་ཁིར་གི་བྱུང་གི་ད་མི་ཚེ་ད་ཧ་ལམ་ཅིག་ན་ཡིན་ན་ད་ཅིག་འདི་ན་མེད་ནི་ཟིག་གི་ལོག་ཟ་ནི་རེད། ལྷག་པར་དུ་ཅིག་རྒྱ་གི་ཅིག་ད་བར་འདྲ་ཟིག་ན་ད་ཅིག་ནན་ཀྲང་ལྟར་དགོས་རེད། ད་དེ་མོ་གི་ཡོད་རྒྱུ་གྲྭ་ས་མང་ཟིག་ཁྲིད་གོ་ནི་དགོང་མོ་ཡོད་རྒྱུ་ད་ཅིག་དེ་མོ་ད་ཆབ་སྲིད་བཙོན་པ་ཟིག་ན་ད་དེ་གི་བྱུང་གི་ཐོབ་ཐང་དེ་བྱུང་ཡོད་ནི་མ་རེད། ཆབ་སྲིད་བཙོན་པ་མ་ཟད་ཆབ་སྲིད་བཙོན་པ་གི་ནང་མི་རིགས་ལ་ད་དེ་ཚང་མ་ཁག་གཏོང་བྱུང་ནི་རེད། མཐར་དོན་གྲུབ་དབང་ཆེན་ལགས་ཀྱིས་ཁོང་གིས་ནུས་ཤུགས་གང་ཡོད་བཏོན་ནས་བོད་མིའི་དཀའ་སྡུག་དག་མུ་མཐུད་འཛམ་གླིང་སྟེང་ཁྱབ་བསྒྲགས་བྱ་རྒྱུ་ཡིན་ཞེས་གསུངས་སོང་། མ་འོངས་པ་ན་ངས་ད་འཇིགས་བྲལ་གློག་བརྙན་ནང་གི་ད་དཔའ་བོ་དཔའ་མོ་ཚོ་གི་ལྷག་བསམ་དང་སྙིང་སྟོབས་དེ་ཁྱེར་ནས་ད་འཛམ་གླིང་ཡོངས་ལ་བོད་ནང་གི་ཡ་ང་བའི་གནས་སྟངས་དེ་མུ་མཐུད་དུ་བྱུང་གི་ད་ཅིག་དྲིལ་བསྒྲགས་བྱེད་རྒྱུ་གི་དེ་ང་ད་འདོད་པ་ཧ་ཅང་གི་ཤུགས་ཆེན་པོ་ཡོད། ང་དང་མཉམ་པའི་སྐྱིད་སྡུག་མཉམ་མྱོང་བྱེད་པའི་བོད་ཀྱི་ཆབ་སྲིད་བཙོན་པ་རྣམ་པ། ངས་ནམ་ཡང་ཁྱེད་ཚོ་བརྗེད་ཁོ་མེད། ང་ནམ་ཡང་ཁྱེད་ཚོ་གི་ཚབ་བྱས་ནས་བོད་ཀྱི་ཆབ་སྲིད་བཙོན་པ་གི་དཀའ་སྡུག་དང་བོད་ནང་གི་ཡ་ང་བའི་གནས་སྟངས་དེ་ཚོ་ངས་མུ་མཐུད་དུ་འཛམ་གླིང་ཡོངས་ལ་ག་དུས་ཡིན་ན་དྲིལ་བསྒྲགས་བྱེད་ཐུབ་པ་དེ་ངས་གང་འཇོན་འཇོན་དང་གང་ཐུབ་ཐུབ་བྱེད་ངེས་ཡིན། གསན་མཁན་རྣམ་པ། ཐེངས་འདིའི་ཆེད་སྒྲིག་ལེ་ཚན་རྒྱང་སྲིང་བྱས་ཚར་བ་ཡིན། ཁྱེད་ཚོས་གསན་པར་བཀའ་དྲིན་ཆེ། ད་བདེ་མོ་བྱོས། གསན་མཁན་རྣམ་པ། གཞུག་ནས་དེ་རིང་གི་གསར་འགྱུར་སྙིང་བསྡུས་བཤད་རྒྱུས། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ལྷོ་ཨ་ཧྥེ་རི་ཁའི་སྲིད་འཛིན་གསར་བ་བདམས་ཐོན་བྱུང་བར་འཚམས་འཕྲིན་གནང་འདུག། བོད་ཀྱི་རྒྱལ་ས་ལྷ་སའི་བར་སྐོར་གྱི་གཙུག་ལག་ཁང་གི་ཆ་ཤས་ཤིག་ལ་མེ་སྐྱོན་བྱུང་བའི་གནས་ཚུལ་ཐོན་ཡོད་གི། རྒྱ་ནག་དང་ར་ཤི་ཡ་སོགས་ཀྱིས་རྒྱལ་སྤྱིའི་ནང་ངར་ལྕགས་དང་ཧ་ཡང་གི་དངོས་ཟོག་ཚོད་མེད་ཚོང་འགྲེམས་བྱེད་བཞིན་པར་བརྟེན། རྒྱལ་སྤྱིའི་ནང་ངར་ལྕགས་དང་ཧ་ཡང་གི་དངོས་ཟོག་ཐོན་འབབ་མང་བའི་དཀའ་ངལ་སེལ་རྒྱུའི་ཆེད་དང་། དམིགས་བསལ་ཨ་མི་རི་ཀའི་རྒྱལ་ནང་གི་བདེ་འཇགས་གནད་དོན་ལ་ཉེན་ཚབས་མི་ཡོང་རྒྱུའི་ཆེད་དུ། རྒྱ་ནག་དང་ར་ཤི་ཡའི་ངར་ལྕགས་དང་ཧ་ཡང་གི་དངོས་ཟོག་ཚོང་འདྲེན་བྱ་རྒྱུར་འགག་སྒོ་དཔྱ་ཁྲལ་འཕར་མ་རྒྱག་རྒྱུ་ཨ་རིའི་ཚོང་དོན་ལྷན་ཁང་གིས་ཨ་རིའི་གཞུང་ལ་བསམ་འཆར་བཏོན་ཡོད་གི། ཨ་རིའི་མཚོ་ཐོག་དམག་དཔུང་གི་དཔོན་རིགས་ནས་རྒྱ་ནག་གིས་མཚོ་ཐོག་ཏུ་མིས་བཟོས་གླིང་ཕྲན་གསར་རྒྱག་གི་ལས་གཞི་དེ་རིགས་ཀྱིས་ཨ་རིའི་ལྷོ་རྒྱ་ནག་རྒྱ་མཚོའི་ཐོག་གི་བདེ་འཇགས་སྐོར་གཡེང་སོགས་ཀྱི་ལས་དོན་ལ་འགྱུར་བ་གང་ཡང་གཏོང་ཐུབ་རྒྱུ་མིན་པ་བརྗོད་ཡོད་གི། རྒྱ་གར་གྱི་རྡོ་རྗེ་ཕ་ལམ་གྱི་ཚོང་བ་ནེ་རེ་ཝི་མོ་དི་ཡིས་རྒྱ་གར་གཞུང་གི་དངུལ་ཁང་PNB་ལ་མགོ་སྐོར་བསླུ་བྲིད་བཏང་ནས་ཨ་རིའི་སྒོར་མོ་ས་ཡ་12་ཙམ་རྐུ་འཁྱེར་གྱི་གནད་དོན་དང་འབྲེལ་ཆགས་མི་གསུམ་འཛིན་བཟུང་དོ་དམ་འོག་བཅུག་ཡོད་གི། དེ་རིང་གི་ལས་རིམ་བཀོད་སྒྲིག་པ་དང་གསར་འགྱུར་བཤད་མཁན་ལྕགས་མོ་མཚོ་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིན་ཊོན་ན་ཡོད་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོ་སྐད་ཀྱི་ལས་རིམ་ཆ་ཚང་རྒྱང་སྲིང་བྱས་ཚར་སོང་། ང་ཚོའི་ལས་རིམ་ཁག་བོད་ནང་ཞོགས་པའི་དུས་ཚོད་6་དང་ཕྱེད་ཀ་ནས་7་པའི་བར་དང་། སྔ་དྲོའི་དུས་ཚོད་10་པ་ནས་10་ར་ཕྱེད་ཀའི་བར། ཡང་དགོང་མོའི་དུས་ཚོད་8་ར་ཕྱེད་ཀ་ནས་9་པའི་བར་བཅས་རྒྱང་སྲིང་བྱེད་བཞིན་ཡོད་པས། ཁྱེད་རྣམ་པས་དུས་ཚོད་ལྟར་ང་ཚོའི་ལས་རིམ་ཁག་ལ་གསན་རྒྱུར་བཀའ་དྲིན་ཆེ། ད་བདེ་མོ་བྱོས། RFA, Channel 4.